རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025 སྤྱི་ཟླ་6པའི་གི་ཚེས་23རེས་གཟའ་ཟླ་བ་རེད། དེ་རིང་བོད་ཀྱི་རླུང་འཕྲིན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གུས་པ་བསྟན་འཛིན་དབང་འདུས་དང་འཇམ་དབྱངས་རྒྱ་མཚོ་གཉིས་ནས་སྙན་སྒྲོན་ཞུ་ཡ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པས་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་6པའི་གི་ཚེས་23ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་མཆོག་ནས་བོད་མི་སུད་ཚོང་བཙོང་མཁན་གྱི་ཚོང་ཤག་རྒྱ་གར་ཚོང་པ་280ལ་མཇལ་ཁ་དུ་བསྩལ་གནང་མཛད་ཡོད་རེད། འདི་སོང་ཙང་མཇལ་ཁ་གྲུབ་པའི་རྗེས་སུ་ང་ཚོས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ལགས་སུ་ད་རེས་ཀྱི་མཇལ་ཁ་དང་འབྲེལ་བའི་ཐད་ལ་བཅར་འདྲི་ཞུས་ཡོད། བཙན་བྱོལ་བོད་མིའི་ཚོང་པ་ཚོགས་པ་ད་ཡོངས་གྲགས་ཀྱི་ཚང་མས་མཁྱེན་གསལ་རེད། ལུ་དྷི་ཡ་ན་ནང་ལོགས་ལ་ང་རང་ཚོའི་ད་ཕ་མ་བོད་ནས་བཙན་བྱོལ་དུ་འབྱོར་བྱས་ནས་1973ནས་བྱས་བྱས་ནས་སུ་ཊར་གྱི་ཚོང་དུ་འདུག་སྐྱོན་པ་རེད། འདི་ནས་རིམ་པས་བྱས་བྱས་ནས་ད་ལྟ་ང་ཚོའི་ད་ལྟ་དེ་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གོ་སྟོན་གྱི་ཐོག་ནས་སུད་ཚོང་ཚང་མའི་གི་ས་གནས་234ཡོད་རེད། རྒྱ་གར་མངའ་སྡེ་ཁག་21ཡོད་རེད། འདིའི་ནང་ལོགས་ལ་ཚོང་ཁང་ཁྱོན་ཁྲོམ་ས་དུ་བརྩིས་པ་ན་5600ལྷག་ཙམ་ཅིག་ཡོད་རེད། ཚང་མའི་གི་ཚབ་ཞུས་བྱས་རྒྱལ་བ་རིན་པོ་ཆེ་ལ་ད་རེས་གོ་སྟོན་གྱི་ཐོག་ནས་ང་ཚོ་སུད་ཚོང་གི་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་། འདིའི་ཐོག་ནས་ཁ་སང་ཉེ་ཆར་རང་ང་ཚོ་ལ་དྭགས་ལ་སུད་ཚོང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་ཆེད་དུ་ར་ལུག་གྲངས་130། ཤེ་ར་ནས་བྱ་དེ་གྲངས་130འདུག་ཅེས་སྟག་ལང་ལགས་ཀྱིས་ལ་ཐོག་རྒྱ་མཚོ་ནས་བརྩིས་པ་ནས་ཕི་ཊི་16475ནི་ཐོག་ལ་སྐུ་ཁམས་དང་མཐུན་པའི་ཐོག་ནས་དར་འཛུགས་གནང་བྱས་བྱས་ནས་ད་རེས་ང་ཚོས་ལ་ལ་ཚོང་ཤག་280འདུག་སེ་ཡོད། སྐུ་མདུན་མཇལ་ཁ་ཞུས་བྱས་ནས་ད་རེས་སྐྱབས་མགོན་རིན་པོ་ཆེ་ལ་ལྡི་ལི་རེད། ལུ་དྷི་ཡ་ན་རེད། ལ་ལ་ཚང་མས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་གོ་སྟོན་ལ་འཚམས་འདྲི་དང་སྦྲགས་ནས་ད་རེས་ང་ཚོ་འདུག་སེ་མཇལ་ཁ་ཞུ་ཡག་གི་གོ་སྐབས་བཟང་པོ་ཞིག་འདུག་བྱུང་སོང་། ཡང་ཚོང་པ་ཚོགས་པའི་ངོས་ནས་ད་རེས་ཀྱི་མཇལ་ཁ་འདིའི་སྐབས་ལ་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་གྲངས་130ལྷག་ཏུ་བཞུགས་རྒྱུའི་གི་བཀའ་སློབ་ཕེབས་པ་དེ་ལ་ཐུགས་རྗེ་ལེགས་འབུལ་དང་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཚིགས་བཅད་བརྒྱད་ཅིག་སྐུ་མདུན་ལ་གསོལ་འདེབས་ཞུས་ཡོད་པ་དང་། སྐབས་དེ་སྐུ་མདུན་ཡང་ཐུགས་མཉེས་པ་འདུག་གནང་སོང་ཅེས་ཚོགས་གཙོ་ལགས་ཀྱིས་ཞུ་གི་འདུག་ད་ག་ནང་བཞིན་ང་ཚོས་རྒྱ་གར་གྱི་ཚོང་པ་ཡིན་ན་རེད། ལ་ལ་རྙིང་པ་ཁག་ཅིག་ལ་ལོ་མང་རིང་ལ་ཁོང་རྣམ་པ་དང་བོད་མི་བར་ལ་འབྲེལ་བ་འདུག་བྱུང་ཡོད་དུས། བོད་མི་ཚོའི་གི་གཤིས་ཀ་ཡིན་ན་རེད། བསམ་བློ་བཏང་སྟངས་ག་འདྲ་འདུག་ཅེས་འདུག་བཅར་འདྲི་ཞུས་ཡོད། ཕྱི་ལོ་1975ལོ་ནས་ད་བོད་པ་སུད་ཚོང་བ་ཚོ་དང་ལྷན་དུ་འབྲེལ་བ་བྱུང་མཁན་ད་རྒྱ་གར་གྱི་ཚོང་ཤག་མེ་ཇི་ཀུ་མ་ལགས་ཀྱིས། पहले बिजनेस तिब्बतियों का था, वो बहुत ज़्यादा बढ़िया था। आज भी बढ़िया है, लेकिन पहले से कम है। དེ་རིང་༸གོང་ས་མཆོག་ཏུ་མཇལ་ཡག་བྱུང་བ་འདི་ལ་དཔེ་དགའ་བོ་བྱུང་སོང་། ངས་ད་ལྟ་ནས་ད་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྔ་མའི་གི་བོད་པའི་སུད་ཚོང་བ་དང་ད་ལྟའི་དུས་ཀྱི་བོད་མི་སུད་ཚོང་བ་གཉིས་བར་ལ་ཁྱད་པར་ཆེན་པོ་ཞིག་འདུག་ད་སྔ་མའི་བོད་པའི་གི་སུད་ཚོང་བ་ཡིན་པ་ཡིན་ན་ད་དཔེ་ཡག་པོ་དཔེ་འདུག་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡག་པོ་འདུག་ཡ་འདུག་ཡིན་པ་ཡིན་ན་ཁོང་ཚོ་ལ་དམིགས་ཡུལ་དམིགས་བསལ་མི་འདུག་གང་ཡིན་ཟེར་ན་ད་ལྟའི་སུད་ཚོང་བ་དེ་ཚོ་གཞོན་སྐྱེས་ཡིན་དུས་ཕྱི་རྒྱལ་ལ་འགྲོ་གི་འདུག་ཡིན་པ་ཡིན་ན་ཡང་ད་ང་ཚོ་དང་ད་བོད་མི་སུད་ཚོང་བ་ལ་ཡང་ཚོང་འབྲེལ་དེ་ད་ལྟ་ཡང་ཡག་པོ་འདུག་འགྲོ་གི་འདུག་འདི་འདྲ་གསུང་གི་འདུག་ཡང་ཕྱི་ལོ་1985ལོ་ནས་བོད་པ་སུད་ཚོང་བ་དང་ལྷན་དུ་འབྲེལ་བ་ཡོད་མཁན་ར་ཀེཤ་ལགས་ཀྱིས། मैं तकरीबन 40 साल से, अंदाज़ा 38-40 साल से काम कर रहा हूँ तिब्बती लोगों से, तो बहुत ही ईमानदार। ད་རེས་༸གོང་ས་མཆོག་ཏུ་མཇལ་ཡག་གི་གོ་སྐབས་དུ་ཐོབ་པ་དཔེ་དགའ་བོ་བྱུང་སོང་། ཁོང་མཇལ་ཐེངས་རེ་རེ་ལ་ཡང་ཁོ་རང་ལ་སེམས་ཤུགས་གསར་པ་རེ་རེ་དེ་འདྲ་སྐྱེ་གི་འདུག་ད་རེས་ངས་དམིགས་བསལ་གྱིས་༸གོང་ས་མཆོག་ལ་ཡང་༸གོང་ས་མཆོག་གི་ད་ཕྱག་དེ་ཁོ་རང་གི་མགོ་སྒང་ལ་འདུག་བཞག་ནས་བྱིན་རླབས་ཤིག་གནང་རོགས་ཞེས་ཞུས་པ་ཡིན། ༸གོང་ས་མཆོག་གིས་འདུག་བྱས་ནས་བྱིན་རླབས་འདུག་གནང་སོང་། འདི་ལ་ཁོ་རང་ཚད་ལས་བརྒལ་བ་ཞིག་དགའ་པོ་ཅིག་དེ་འདྲ་ཅིག་ཐོབ་བྱུང་། ད་ང་རང་ཡིན་པ་ཡིན་ན་ལ་ད་ལོ་40ལྷག་ད་བོད་མི་མཉམ་དུ་ཚོང་འབྲེལ་འདུག་བྱུང་སོང་། བོད་མི་དེ་ཚོ་ག་འདྲས་འདུག་ཞུ་བ་ཡིན་ན་ད་དྲང་བདེན་དང་ཞི་བདེ་ཡོད་མཁན་ཞིག་རེད་ཤག་དེ་ཡང་༸གོང་ས་མཆོག་གི་བཀའ་སློབ་ནང་དོན་འོག་ལ་བྱུང་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ང་ཚོས་ད་བོད་པ་ཚོ་ལ་མཐོང་ཆེན་བྱེད་ཀྱི་ཡོད། དེ་འདྲའི་གི་གསུངས་གནང་སོང་། འདི་ནས་མཇལ་ཁ་གྲུབ་པའི་རྗེས་སུ་བཙན་བྱོལ་བོད་མིའི་ཚོགས་པ་ཚོགས་པའི་གི་དེ་རིང་གི་ཉིན་མོ་དེ་ལ་ད་རྒྱ་གར་ལ་ལ་རྣམ་པ་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་དང་ད་ག་ནང་བཞིན་གྲོས་ཚོགས་ཁྲིམས་ཞིབ་ཁང་དཔེ་མཛོད་ཁང་སོགས་སུ་གཟིགས་སྐོར་གནང་ཡ་དང་ལྷག་པར་དུ་དཔལ་འབྱོར་ལས་ཁུངས་དང་ལྷན་དུ་སྲིད་སྐྱོང་ཚོགས་ཁང་དུ་ཁོང་རྣམ་པ་ཕན་ཚུན་ངོ་སྤྲོད་ཀྱི་ལས་རིམ་ཞིག་ཏུ་ཚོགས་གནང་བཞག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་རིང་བའི་ཆར་ལ་ཡང་ལ་དྭགས་སུ་ཆིབས་བསྒྱུར་གནང་རྗེས་ཨ་ནི་ཉུང་མཐའ་ལ་ཟླ་བ་གཅིག་ཙམ་རིང་ག་ལ་དྭགས་ཁུལ་དུ་མཛད་འཆར་བསྐྱངས་གནང་འཆར་འདུག་ཨ་ནི་དེ་ཡང་ལ་དྭགས་ནང་པའི་ཚོགས་འདུའི་ཡིག་ཚང་ནས་ཁ་སང་གསལ་བསྒྲགས་བྱས་པ་གཞིར་བཟུང་བྱས་པ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཞུགས་སྒར་ཁུལ་དུ་བོད་མིའི་ཆོས་ཚོགས་རེད། ད་ནང་བཞིན་བརྟན་བཞུགས་དང་གོ་སྟོན་ལ་སོགས་པའི་ཨ་ནི་མཛད་འཆར་ཁག་གྲུབ་པའི་རྗེས་ལ་ཡང་ཨ་ནི་རིང་མིན་ཕྱི་ཟླ་7པའི་ཚེས་པ་12ཉིན་སྒང་ལ་ཡང་ལ་དྭགས་གླེ་རུ་ཞབས་སོར་འཁོད་གནང་ཡ་དང་། ད་ནང་བཞིན་ད་ལོའི་དབྱར་ཐོག་དེ་ལ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཉུང་མཐར་ཟླ་བ་གཅིག་རིང་ག་བཞུགས་གནང་རྗེས་ཨ་ནི་དེ་ཁུལ་དུ་དབྱར་དུས་ཀྱི་མཛད་འཆར་ཁག་བསྐྱངས་གནང་ཡ། ད་ནང་བཞིན་ད་ལོ་ཡང་ཨ་ནི་ཅིག་ཟངས་དཀར་ཁུལ་དུ་ཡང་ཆིབས་བསྒྱུར་གནང་རྗེས་ཨ་ནི་ཟངས་དཀར་ཁུལ་ལ་ཡང་ཉི་མ་ཁ་ཤས་རིང་ག་དེ་ག་བཞུགས་གདན་འཇགས་ཡ་ཡིན་པ་དེ་འདྲ་འཁོད་གནང་ཤག་ད་སྔ་ལོ་འདྲ་ཅིག་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཨ་རིར་ཆིབས་བསྒྱུར་གནང་ཡོད་རེད། གཞན་པས་ད་ཅིག་དུས་རྒྱུན་ལོ་འཆར་ཅན་འདྲ་ཞིག་ལ་དྭགས་སུ་ཆིབས་བསྒྱུར་གནང་རྗེས་ཨ་ནི་དབྱར་དུས་ཀྱི་མཛད་འཆར་མང་པོ་ཅིག་ལ་དྭགས་ཁུལ་དུ་བསྐྱངས་གནང་གི་ཡོད་རེད། སོང་ཙང་ད་སྐུ་མདུན་གྱིས་དེ་སྔ་ལ་དྭགས་སུ་ཆིབས་བསྒྱུར་མཐའ་མ་རེ་ཞིག་ཡིན་པ་ཡིན་ན་2023ལ་རེད་ཤག་ཨ་ནི་སྐབས་དེ་དུས་ཀྱི་ཆིབས་བསྒྱུར་སྐབས་ལ་ཡིན་པ་ཡིན་ན་ཐོག་མར་ཟླ་བ་6པའི་ཚེས་པ་11ཉིན་ག་ལ་དྭགས་གླེ་རུ་ཞབས་སོར་འཁོད་གནང་རྗེས་ཨ་ནི་དེའི་རྗེས་ནས་ཨ་ནི་ཆོས་འབྲེལ་རེད། མི་མང་ལ་བཀའ་སློབ་སྩལ་ཡ་རེད། ད་ག་ནང་བཞིན་མི་མང་ལ་མཇལ་ཁ་གནང་ཡ་དང་ཨ་ནི་ཕར་ཚུར་གནས་མཇལ་ལ་ཕེབས་ཡ། ད་ག་ནང་བཞིན་མཛད་སྒོ་ཁག་ལ་ཆིབས་བསྒྱུར་གནང་ཡ་ལ་སོགས་པའི་ཨ་ནི་ཅིག་ག་སོགས་རེད། མཛད་འཆར་མང་པོ་ཞིག་བསྐྱངས་གནང་རྗེས་ཟླ་བ་8པའི་ཚེས་པ་28ཉིན་ག་བཞུགས་སྒར་རྡ་རམ་ས་ལ་ཞབས་སོར་འཁོད་གནང་བའི་བར་དེ་ལ་ཁྱོན་བསྡོམས་ཉིན་གྲངས་48ཙམ་བཞུགས་གནང་ཡོད་རེད། བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ལོ་2025ཕྱི་ཟླ་6པའི་གི་ཚེས་20ནས་27བར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། དབྱིན་ལན། འཇར་མ་ནི་བཅས་སུ་ས་གནས་གཞུང་གི་གནད་ཡོད་མི་སྣ་ཁག་མཇལ་འཕྲད་དང་། ད་ག་ནང་བཞིན་གྱི་མང་ཚོགས་དང་ཨ་ནི་མཇལ་འཕྲད་གནང་རྒྱུ་སོགས་ཀྱི་ཆེད་དུ་ཨ་ནི་གཞུང་འབྲེལ་གྱི་ཕྱོགས་བསྐྱོད་དུ་ཕེབས་གནང་བཞིན་པ་རེད། ཚེས་21ཉིན་ལ་ཁོང་ཚོ་སྲིད་སྐྱོང་མཆོག་ཨ་ནི་དབྱིན་ལན་དུ་འབྱོར་ཡོད་པ་དང་། སྐབས་དེ་དུས་གནམ་ཐང་དུ་དབྱིན་ཡུལ་གྱི་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་གཙོས་པའི་གནད་ཡོད་མི་སྣ་དང་། ད་ག་ནང་བཞིན་གྱི་ས་གནས་བོད་མི་རྣམས་ནས་ཕེབས་བསུ་དུ་བཅར་ཡོད་པ་རེད་འདུག་ད་ག་ནང་བཞིན་ཉིན་དེའི་ད་ག་རང་ལ་སྲིད་སྐྱོང་མཆོག་གིས་ལོན་ཌོན་དུ་རྟེན་གཞི་བྱས་པའི་དཔལ་འབྱོར་རིག་པའི་སློབ་གཉེར་ཁང་དུ་དབྱིན་ཡུལ་བོད་རིགས་ཚོགས་པ་དང་ཨ་ནི་དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ཀྱི་གོ་སྒྲིག་འོག་ལ་ས་གནས་ཀྱི་བོད་རིགས་གཞོན་སྐྱེས་རྣམ་པ་དང་ཟུར་དུ་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་བཞག་ཡང་ཉིན་དེའི་གི་དགོང་མོ་སྲིད་སྐྱོང་མཆོག་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་སྐོར་གྱི་གློག་བརྙན་གཟིགས་འབུལ་ཐོག་ཏུ་ཆིབས་བསྒྱུར་དུ་ཕེབས་གནང་འདུག་ད་ག་ནང་བཞིན་ཁ་སང་ཚེས་22ཉིན་སྲིད་སྐྱོང་མཆོག་གིས་BBCགསར་ཁང་གི་བཀའ་འདྲི་ལན་དུ་གནང་བའི་རྗེས་སུ་ལོན་ཌོན་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ལོ་འཁོར་དུས་སྟོན་ཐོག་ལ་སྐུ་མགྲོན་གཙོ་བོའི་ཆེད་དུ་ཕེབས་གནང་ཡོད་པ་མ་ཟད། བོད་རིགས་མང་ཚོགས་དང་མཇལ་འཕྲད་གནང་བཞག་ཨ་རིས་ཨི་རན་གྱི་རྡུལ་ཕྲན་ས་ཚིགས་གསུམ་ལ་ཡང་གཏོར་རྒོལ་བཏང་ཡོད་པ་སྲིད་འཛིན་ཊམ་གྱིས་ཡོངས་བསྒྲགས་བྱས་འདུག་ལ། ད་ག་ནང་བཞིན་དེའི་རྗེས་ལ་ཡང་གཏོར་རྒོལ་དེའི་ལན་པ་ལ་ཡང་ཨི་རན་གྱིས་ཨི་སི་རལ་གྱི་གྲོང་ཁྱེར་ཆེ་ཁག་གཉིས་ལ་ཡང་ཕར་རྒོལ་བྱས་བཞག་རྒྱ་གར་གྱི་དུས་ཚོད་བྱས་པ་ཡིན་ན་ཁ་སང་ཐོ་རངས་རེད། ད་ག་ནང་བཞིན་ཨ་རིའི་དུས་ཚོད་བྱས་པ་ཡིན་ན་ཕྱི་ཚེས་21གི་དགོང་དག་ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་ས་ཚིགས་གསུམ་ལ་ཡང་གཏོར་རྒོལ་བཏང་པའི་གནས་ཚུལ་དེའི་སྐོར་ལ་ཡང་ད་རང་ཞོགས་ཀས་BBCགསར་ཁང་གིས་ཨ་ནི་དེ་གནས་ཚུལ་དེའི་སྐོར་ལ་ཡང་ད་ཕྱོགས་ཡོངས་ཀྱི་རྒྱུས་ལོན་རེད། ད་ག་ནང་བཞིན་ཞིབ་འཇུག་བྱས་བྱས་བཏོན་པའི་གནས་ཚུལ་ནང་ལོགས་ལ་ཡང་། དང་པོའི་གནས་ཚུལ་བྱུང་ཡ་དེ་ཡིན་པ་ཡིན་ན། ཨ་རི་གིས་ཨི་རན་གྱི་རྡུལ་ཕྲན་ས་ཚིགས་ལྟེ་བ་ཧྥོར་ཏོ་ཟེར་བྱས་ཨ་ནི་ན་ཏན་ཛ། ཨེས་ཧྥ་ཧན་ཟེར་བྱས་ས་ཚིགས་དེ་གའི་གསུམ་ལ་ཡང་ཨ་རིའི་དམག་གིས་གཏོར་རྒོལ་བཏང་ཡོད་ཟེར་བྱས་གནས་ཚུལ་བྱུང་བའི་རྗེས་ཀྱི་ཆུ་ཚོད་2ཙམ་གྱི་རྗེས་ལ་ཡང་ཨ་ནི་ཅིག་སྲིད་འཛིན་ཊམ་གྱིས་སྤྱི་ཚོགས་དྲ་རྒྱའི་སྒང་ནས་ཡོངས་བསྒྲགས་གནང་འདུག་ལ། ད་ག་ནང་བཞིན་ཆུ་ཚོད་4ཙམ་གྱི་རྗེས་ལ་ཡང་ཨ་ནི་བརྙན་ལམ་རང་གི་ཐོག་ནས་ཨ་ནི་སྲིད་འཛིན་ཊམ་གྱིས་ཡོངས་བསྒྲགས་གནང་བཞག A short time ago, the U.S. military carried out massive precision strikes on the three key nuclear facilities in the Iranian regime, Fordow, Natanz, and Esfahan. སོང་ཙང་ད་ད་རེས་ཀྱི་ཨ་རིའི་དམག་གིས་ཨི་རན་གྱི་རྡུལ་ཕྲན་ས་ཚིགས་དེ་ག་ལ་ཡང་གཏོར་རྒོལ་བྱས་པ་དེ་ཡིན་པ་ཡིན་ན་ལམ་ལྷོང་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་ས་ཚིགས་དེ་ག་ཡིན་པ་ཡིན་ན་ཧ་ལམ་འདྲ་ད་ཅིག་ཤུལ་མེད་པ་རེ་བཟོས་ཡོད་རེད་ཟེར་བྱས་གསུངས་གནང་ཤག་སོང་ཙང་ད་ད་རེས་ཀྱི་ཨ་མི་རི་ཀས་ཨི་སི་རལ་དང་མཉམ་འབྲེལ་གྱིས་བྱས་བྱས་ནི་ཨི་རན་ལ་གཏོར་རྒོལ་བཏང་བ་དེའི་གི་རྐྱེན་བྱས་ནས་ནི་ཨི་སི་རལ་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཡིན་པ་ཡིན་ན། དེ་བས་ཀྱང་ནི་ཅིག་ག་ཚོད་རེད་ཛ་དྲག་ཆེར་འགྲོ་ཡ་ཅིག་དང་ནི་ཚ་རླབས་འཕྱུར་དགོས་ཡ་གི་གནས་སྟངས་ཆགས་ཡོད་རེད་ཟེར་བྱས་གསུངས་གནང་གི་འདུག་སོང་ཙང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་རིའི་སྲིད་འཛིན་གྱིས་གསུང་ཡ་བྱས་པ་ཡིན་ན་ད་ས་ཚིགས་དེ་གས་ལ་ཡང་ཤུལ་མེད་པ་བཟོས་པའི་བཀའ་མོལ་ཞིག་གསུང་གི་ཡོད་རེད། ད་ཡིན་ནའི་ལས་ད་ལྟ་ཨི་རན་གྱིས་འགྲེལ་བཤད་རྒྱག་ལ་བྱས་པ་ཡིན་ན་གཏོར་རྒོལ་བྱུང་བ་དེ་བདེན་པ་ཡིན་ནའི་ལས་ད་ལྟ་གནོད་ཚབས་ཆེན་པོ་བྱུང་བ་ཁས་ལེན་བྱས་མི་འདུག་ལ། ཨ་ནི་ཁོང་ཚོས་ཟེར་ཡ་བྱས་པ་ཡིན་ན་ཁོང་ཚོའི་ས་ཚིགས་དེ་གས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ད་ལྟ་རྡུལ་ཕྲན་དང་འབྲེལ་བའི་གི་ཅ་དངོས་ག་རེ་ཡོད་མེད་དེ་གས་ཚང་མ་ཁོང་ཚོས་སྔ་སང་སང་ནས་ས་ཆ་གཞན་དག་ལ་སྤོས་ཚར་བ་ཡིན་ཟེར་དེ་འདྲ་བཤད་ཀྱི་འདུག་ སོང་ཙང་ད་ག་ནང་བཞིན་གཏོར་སྐྱོན་དེའི་རྗེས་འབྲེལ་གྱི་ཐོག་ནས་ཡང་ཅིག་ག་སུ་རེད། ས་ཚིགས་དེ་གའི་གི་ཐོག་ལ་ཡང་རྡུལ་ཕྲན་འཐོར་ཡ་ལ་སོགས་པའི་གི་གནོད་སྐྱོན་ཆེན་པོ་དེ་འདྲ་བྱུང་བ་དེ་འདྲ་གས་ཤེས་ཀྱི་མི་འདུག་སོང་ཙང་ད་ད་རེས་ཀྱི་གཏོར་སྐྱོན་དེའི་ཕར་ཅིག་ལན་པ་སློག་ཡ་ལ་ཨི་རན་གྱིས་ནས་ཨི་ཟི་རལ་ལ་ཡང་ཕར་རྒོལ་བྱེད་ཡ་གི་གྲ་སྒྲིག་སྔ་ས་ས་ནས་བྱས་ཡོད་ཟེར་བཤད་ཀྱི་འདུག་སོང་ཙང་དོན་རྐྱེན་འདིའི་ཐོག་ནས་ད་གནོད་སྐྱོན་ག་ཚོད་ཙམ་ཐེབས་ཡོད་རེད་ཟེར་དུས་ཙ་ནས་ཨ་རིའི་རྒྱལ་སྲུང་དོ་དམ་ལས་ཁུངས་ད་ལྟ་ཕེན་ཊ་གོན་གྱིས་ཟེར་ཡ་བྱས་པ་ཡིན་ན། ས་ཚིགས་གསུམ་ཀ་ལོག་ལ་ཡ་ད་གནོད་འཚེ་ཚབས་ཆེ་བཏང་ཡོད་ཟེར་བཤད་ཀྱི་འདུག་ལ། ཨ་ནི་ཡང་ཅིག་བར་སྣང་ནས་ཡང་ཅིག་པར་བླངས་པ་ད་ལྟ་ཅིག་སེ་ཊ་ལའིཊ་དེ་འདྲས་ནས་ཡང་པར་བྱས་ནས་པར་བླངས་པའི་གི་དེ་འདྲས་ཀྱི་ནང་ལོགས་ལ་ཡང་ད་ཧྥོར་དོ་ཟེར་ཡ་དེ་གི་ས་ཚིགས་དེ་ལ་ཡང་ད་ཅིག་ས་དོང་དེ་འདྲས་གསར་པ་ཆེན་པོ་དེ་འདྲས་དྲུག་ཙམ་ཡོད་པ་མཐོང་གི་འདུག་དེ་ནས་དེའི་ནང་ལོགས་ལ་ཡང་ཅིག་གཡས་གཡོན་དུ་བ་ཐལ་རྡུལ་དང་ས་རུ་རྡོ་རུ་དེ་འདྲས་ཀྱི་ག་ས་ག་ལ་འཐོར་བ་དེ་འདྲས་མཐོང་གི་འདུག་བཤད་ཀྱི་འདུག་ད་ཡིན་ནའི་ས་ཚིགས་དེ་གས་ཀྱི་ད་ཅིག་འཛུལ་སའི་གི་ས་ཕུག་ལམ་ཁ་དེ་གས་བཀག་པའི་འདྲ་ཞིག་མཐོང་གི་འདུག་ཡིན་པ་ཡིན་ནའི་དེ་གཅིག་བྱས་ན་དེ་འབར་གས་ཀྱི་དོན་རྐྱེན་དེ་འདྲས་རྐྱེན་པས་བཀག་པ་ཡིན་གྱི་རེད། གཅིག་བྱས་པ་ཡིན་ན་ཨི་རན་གྱིས་ཡང་ཆེད་མངགས་བཀག་པ་དེ་འདྲས་ཡིན་གྱི་རེད་འདྲས་བཤད་ཀྱི་འདུག་སོང་ཙང་ད་གང་ལྟར་འབར་གས་དེ་གས་མེད་ན་ཅིག་ས་ཆ་གཏིང་རིང་པོ་ལ་ཡང་ཅིག་མར་ཅིག་འབར་བ་མ་གཏོགས་ཅིག་ཡང་ཕྱི་ལོགས་ལ་དུ་བ་ས་ཆ་གི་སྒང་ལ་ཡང་ཅིག་ཕར་ཚུར་ཅིག་འཐོར་བཤིག་ཕྱིན་པ་དང་དེ་འདྲས་ཀྱི་ཤུལ་ཞེ་དྲག་ཞེ་དྲག་ད་ལྟ་སེ་ཊ་ལའིཊ་སྒང་ནས་ལེན་པའི་པར་གྱི་ཐོག་ནས་མཐོང་གི་མེད་པ་འདྲ། སོང་ཙང་ད་ཨི་རན་གྱི་གཞུང་འབྲེལ་གསར་ཁང་དེ་འདྲའི་གི་གནས་ཚུལ་ནང་ལོགས་ལ་ཡང་ད་ལྟའི་གི་ག་སུ་རེད། ད་ཅིག་ཨི་རན་ལ་ཡང་བྱུང་བའི་གཏོར་རྒོལ་དེའི་ཐོག་ནས་སྐྱོན་ཆག་དེ་ཙམ་བྱུང་མེད་པ་དེ་འདྲ་བཤད་ཀྱི་འདུག་ལ། ཡང་རྡུལ་ཕྲན་གྱི་ཅ་ལག་དེ་ཚོ་གི་མིན་ན་སྔ་ས་ནས་དབོར་ཚར་བ་དེ་འདྲ་ཟེར་གྱི་འདུག་སོང་ཙང་ད་ཁ་སང་ཉིན་རྒྱབ་ཨི་རན་གྱིས་ཡང་དེ་ཨ་རི་གི་གཏོར་རྒོལ་དེ་ལ་ཡང་ལན་པ་སློག་ཡག་གི་ཆེད་དུ་ཨི་ཟི་རལ་གྱི་གྲོང་ཁྱེར་ཆེ་ཁག་གཉིས་ལ་ཡང་འཕུར་མདེལ་ཟེར་དགོས་རེད། མི་སའིལ་དེ་འདྲ་བཏང་བྱས་ནི་ཉུང་མཐའ་ལ་མི་86ལ་ཡང་རྨས་སྐྱོན་ཕོག་པ་དེ་འདྲ་བཤད་ཀྱི་འདུག་སོང་ཙང་ཨི་རན་གྱི་སྲིད་འཛིན་གྱི་ཡིན་པ་ཡིན་ནའི་ད་ལྟའི་གི་ཨ་རིའི་དྲག་སྤྱོད་དེ་ལ་ཡང་ཅིག་ཨ་རི་གི་འགན་ལེན་དགོས་ཡག་གི་ཉེན་བརྡ་བཏང་ཤག་ཡང་འདིའི་ཐད་ལ་ཡང་ཅིག་ཨ་རིའི་སྲིད་འཛིན་ཊམ་གྱིས་ཡིན་ནའི་ཡང་ག་རེ་བཤད་ཀྱི་འདུག་ཟེར་ད། ད་ལྟ་ད་དུང་ཁོ་ཚོའི་གི་དམིགས་འབེན་ཟིན་ས་དེ་འདྲ་མང་པོ་ཅིག་ལྷག་བསྡད་ཡོད། མ་འོངས་པ་ལ་ཡང་དེ་ཚོ་ལ་ཡང་དེ་ལས་ཀྱང་ཚབས་ཆེ་བའི་གཏོར་རྒོལ་དེ་འདྲ་ཡོང་གི་རེད་ཟེར་བྱས་སྤྱི་ཚོགས་དྲ་ལམ་ནས་གནས་ཚུལ་སྤེལ་བ་དེ་འདྲ་བྱུང་ཤག་དེ་དང་ཕྱོགས་མཚུངས་ཀྱང་ནི་ད་རེས་ཀྱི་གཏོར་རྒོལ་འདིའི་ཐད་ལ་ཡང་ཨ་རིའི་ཆབ་སྲིད་ཚོགས་པ། སྤྱི་མཐུན་ཚོགས་པ་ཁོ་རའི་ནང་ལོགས་ལ་ཡང་སྐྱོན་བརྗོད་བྱེད་མཁན་དེ་འདྲ་འདུག་ལ། ཡང་མང་གཙོ་ཚོགས་པའི་ནང་ལོགས་ཨ་ཅང་ཅང་། སོང་ཙང་ད་ཆབ་སྲིད་ཚོགས་པ་གཉིས་ཀའི་ནང་ལོགས་ལ་ཡང་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་རྗེས་ཁོང་ཚོས་ག་རེ་བཤད་འདུག་ཟེར་ན། ད་རེས་ཀྱི་བྱེད་བབ་འདིས་ནི་ཊམ་གྱིས་ཨ་རིའི་གི་ཁྲིམས་ལ་རྩིས་མེད་བཏང་བ་དང་། ད་ནང་བཞིན་གྲོས་ཚོགས་ལ་ཡང་ད་ཅིག་བརྩི་འགྲོ་མ་བཏང་བ་རེད་ཟེར་བྱས་རྗེས་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོང་གི་འདུག་སོང་ཙང་ད་མདོར་ན་ད་རེས་ཀྱི་ཨ་རིའི་གི་གཏོར་རྒོལ་དེ་དང་ཨ་ནི་ཨི་ཟི་རེལ་དང་ཨི་རན་བར་གྱི་དམག་འཁྲུག་འདིའི་ཐད་ལ་ཡང་ད་ཅིག་རྒྱལ་སྤྱིའི་ག་སོ་རེད། མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཅིག་གིས་དེ་མཚམས་འཇོག་དགོས་ཡག་གི་འབོད་སྐུལ་གནང་གི་འདུག་རྣམ་པ་ཚོས་ང་ཚོའི་བོད་ཀྱི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།